ཐིག་ཕྲེང་གསུམ་པ་དེ་བར་དུ་ཁྲིད་པ་རེད། ད་ད་ལྟ་སྒང་ལ་ཡང་ཚིག་འགྲེལ་བྱེད་དགོས་ཡ་ཚིག་རྐང་གཉིས་ལྷག་ཡོད་རེད། འདི་གཅིག་ཞུས། འདི་ཨ་ལེ་སྔོན་ལ་འདི་གཅིག་ན། དེ་དང་མཉམ་དུ། ད་འདི་གཅིག་བལྟས་ཨ། དང་པོ་ཉིད་ལ། 267། ཐིག་ཕྲེང་དང་པོ་འདི་ནས་མར་གཅིག་གཟིགས་ཨ། འོ་ན་བདག་དེ་ཇི་ལྟར་ཡོད་དམ་ཞེ་ན། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར་ཞེས། བདག་དེ་ནི་རྟོག་པའི་ཁམས་དྲུག་གམ། ཕུང་པོ་ལྔ་བྱས། འདི་བར་དུ་དེ་ལ་ཡང་ཁྱེད་རང་ཚོ་མི་མང་གི་གོ་བདེ་པོ་ཡོང་དོན་དག་ལ་ཕུང་པོ་ལྔའམ། ལུས་སེམས་ལ་འདིར་ལུས་སེམས་འདུས་པ་ལ་བརྟེན་ནས་བཏགས་པ་ཙམ་དུ་ཡོད་པས། ཡང་དག་པའམ་རང་དབང་གིས་མེད་སྙམ་དུ་སྟོང་པ་དེ་ཉིད་ངེས་ཤིང་ཟེར་ལ་པིན་སིལ་གྱི་རྟགས་ཅིག་བསྐྱོན། སྟོང་སང་དེ་ཉིད་ལ་མཉམ་པར་བཞག་སྟེ་ཟེར་དུས་དྲན་ཤེས་དང་ལྡན་པའི་ཐོག་ནས་མཉམ་པར་བཞག་སྟེ། དེ་ལ་ཡང་པིན་སིལ་གྱི་རྟགས་ཅིག་བསྐྱོན། ག་རེ་བྱས་ནས་བརྒྱབ་ཟེར་གྱི་ཡོད་ཟེར་ན། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ལབ་པ་དང་སྟོང་ཉིད་སྒོམ་ལབ་པ་ལ་ཁྱད་པར་ཆེན་པོ་ཡོད་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ལབ་ཡས་དེ། གཅིག་གིས་ཚད་མས་རྟོགས་ནས། ཚད་མ་གཅིག་གིས་འདི་དཔེ་ཁོ་རང་ཡིན་ལུགས་ཡིན་སྟངས་ཀྱི་ཞིབ་འཇུག་བྱས་ནས་ཚད་མས་རྟོགས་ནས་སྒོམ་ཡས་མ་རེད་བ། རེད་བ། མོས་སྒོམ་རེད་བ། མོས་སྒོམ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཟེར་དུས་རང་གི་སེམས་བྱམས་པ་ལ་སྐྱེ་ཡ། རང་གི་སེམས་སྙིང་རྗེ་ངོ་བོར་སྐྱེ་ཡ། རང་གི་སེམས་བྱང་ཆུབ་སེམས་ཀྱི་ངོ་བོ་ལ་སྐྱེ་ནས་སྒོམ་ཡ་རེད་བ། ད་ལྟ་སྟོང་ཉིད་སྒོམ་ལབ་དུས་སྔོན་ལ་སྟོང་ཉིད་དེ་ཤེས་པ་བྱས། ཤེས་རབ་ཀྱིས་དཔྱད་ནས་རྟོགས་པ་བྱས། རྟོགས་ནས་ཧ་གོ་བ་དེ་ཨ་ནི་གོམས་པར་བྱེད་ཀྱི་དོན་དག་ལ་དྲན་ཤེས་དང་སྦྲེལ་ནས་ཨ་ནི་གོམས་འདྲིས་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་སྟོང་ཉིད་མ་རྟོགས་ནས་སྒོམ་ལབ་ཡ་དེ་ཡོད་མ་རེད་ད། སྟོང་ཉིད་སྒོམ་སྟངས་ངོ་མ་དེ། སྟོང་ཉིད་རྟོགས་ནས་སྒོམ་དགོས། དེ་ཡིན་ཙང་། བདག་རང་དབང་གིས་མེད་སྙམ་དུ་སྟོང་པ་དེ་ཉིད་ངེས་ཤིང་ཟེར་ཏེ་ང་དྲང་པོ་ངེས་སང་ངེས་ལབ་ཡ་དེ་རྟོགས་ནས་ཤེས་པ་བྱས་ནས། ཨ་ནི་གཞི་ནས་སྟོང་སང་དེ་ཉིད་ལ་མཉམ་པར་བཞག་ཟེར་ན་ནི་གཞི་ནས་སྒོམ་པར་བྱེད་པ། འོ་ད་འདི་ཡིན་དུས། རྟགས་གཉིས་བརྒྱབ་ལབ་ཡ་དེ་འདི་ཡིན་ད། འདི་འགྲིག་སོང་། ད་སྒང་གི་ཚིག་འགྲེལ་ལྷག་མ་འདི་གཅིག་ཞུས་ན། 262 ཟེར་ཡ། 262། 262། 262 ཐིག་ཕྲེང་དང་པོ་དེ་ནས་མར། ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན། འདི་བར་དུ་ཚར་རེད། འགྲེལ་བཤད་བརྒྱབ་ཚར་རེད། དགོངས་པ་རེད། ད་འདི་འོག་དེ། ཇི་ལྟ་བར་ཟེར་དུས་ཙམ་པ། ད་གིན། སྐྱེས་བུ་ཟེར་ནའི་འདྲ་བདག་ཟེར་ནའི་འདྲ་དེ་འདྲས་གཅིག་ལ། ཨ་ནི། སྟོང་པ་ཉིད་ཡིན་སྟངས་ག་འདྲས་བྱས་ནས་གཏན་ལ་འབེབས་པ། སྟོང་པ་ཉིད་ཡིན་པ། གང་ལྟར་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་པས། ཨ་ནི་སྟོང་པ་ཉིད་ཡིན་པ་ནང་བཞིན་ལ་རེད་བ། ཇི་ལྟ་བར། དེ་བཞིན་དུ་ཁམས་ནི་རེ་རེ་ཡང་ཟེར་དུས། ད་ད་གིན་བདག་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་པ་བསམ་རེད་བ། ད་དེའི་གཞུག་གུ་དེ་ལ་བདག་གི་གདགས་གཞི། བདག་ཟེར་ནས་གང་ལ་བཏགས་ས་གི་གདགས་གཞི། ས། ཆུ། མེ། རླུང་། ནམ་མཁའ། རྣམ་ཤེས། དེའི་དྲུག་དེ་ཡང་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་ཟེར་ནས་སྒོམ་དགོས་རེད། རེད་སོང་ང་། དེ་བཞིན་ཁམས་ནི་རེ་རེ་ཡང་ཟེར་བ། ས་ཆུ་དེ་ཚོ་རེ་རེ་ཡང་། འདུས་ཕྱིར་ཟེར་དུས་རང་རང་གི་ཡན་ལག་ལ་རང་རང་གི་ཡན་ལག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་ཡིན་པའི་ཕྱིར། ཧ་གོ་སོང་ང་། དཔེར་ན་ལག་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ལག་པའི་གི་མཛུབ་མོ་པགས་པ་རུས་ཁོག་དེ་འདྲས་ཀྱི་ཆ་ཤས་མང་པོ་ལ་བརྟེན་ནས་བཏགས་པ་ཡིན་པའི་ཕྱིར། འོ་ད་ས་ཡིན་ན་ཡང་ས་ཡི་ཡན་ལག་ལ་བརྟེན་ནས་བཏགས་པ་ཡིན་པའི་ཕྱིར། ཆུ་ཡིན་ན་ཆུ་ཡི་ཡན་ལག་ལ་བརྟེན་ནས་བཏགས་པ་ཡིན་པའི་ཕྱིར་ཟེར་འདུག་སེ་འགྲོ་གི་རེད། དེ་བཞིན་ཁམས་ནི་རེ་རེ་ཡང་འདུས་ཕྱིར། ཡང་དག་ཉིད་དུ་མིན་ཟེར་དུས། ཨ་ནི་དོན་དམ་པར་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། དོན་གྱི་ངོས་ནས་ཡོད་མ་རེད། འདི་རེད། འགྲིག་སོང་ཨ། འདི་ནང་ལ་ག་རེ་བྱས་ནས་གཉིས་གསུངས་རེད། སྐྱེས་བུ། སྐྱེས་བུ་ཟེར་མཁན་དེ་མིང་རྐྱང་བཏགས་ཡོད་ཙམ། རྟོག་པའི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་མ་རེད་ཟེར་ཡ་དེ་གི་གཞི་གང་ཟག་གི་སྟེང་གི་སྟོང་ཉིད་གང་ཟག་གི་བདག་མེད་རེད། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། ས་ཆུ་མེ་རླུང་ལ་སོགས་པ་ཁམས་ནི་རེ་རེ་ཡང་། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་མ་རེད་ལབ་ཡ་འདི་ཆོས་ཀྱི་བདག་མེད་རེད། དེ་འདྲ་ཡིན་ཙང་སྔོན་ལ་གང་ཟག་གི་བདག་མེད་དེ་ཡག་པོ་སྒོམ། གང་ཟག་གི་བདག་མེད་དེ་སྒོམ་ནས་ཏན་ཏན་ཏིག་ཏིག་ཅིག་གི་ངེས་ཤེས་རྙེད་དུས་དེ་རིགས་པ་དེ་ཁྱེར་ནས་ཨ་ནི་ཆོས་ཀྱི་བདག་མེད་དེ་སྒོམ་དགོས་རེད་ཟེར་ད་དེ་གསུང་གི་ཡོད་རེད། ད་འདི་གཉིས་ཀ་སྒོམ་ཚར་ན་ཨ་ནི་གང་ཟག་དང་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་ཏེ་བསམ་བློ་བཏང་ཐུབ་ཡོད་རེད། བྱས་ཙང་འོ་ད་དེ་རེད་ད། རེད་སོང་ང་། དངོས་གནས་དྲང་གནས་བྱས་ན་སྔགས་ཀྱི་སྐབས་ལ་ཨོཾ་སྭ་བྷཱ་ཝ་ཤུདྡྷོ་ཟེར་ཡ་འདི་གི་གང་ཟག་གི་བདག་མེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན། དེ་ལས་གཞན་ནི་སྐྱེས་བུ། སྐྱེས་བུ་གང་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར་ཡ་དེ་རེད་ད། ཨོཾ་སྭ་བྷཱ་ཝ་ཤུདྡྷོ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དུས་ཆོས་ཀྱི་བདག་མེད། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་དེ་རེད། འོ་ཅོ་ད་འདི་ཡིན་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ཨ་ནི་སྒོམ་སྟངས་ཅིག་གསུངས་འདུག་ཨ། ད་གསལ་པོ་རེད་སོང་ཨ། འོ་ཡ་འདུག་བྱས་ནས་འདི་ཡན་ཆད་ཀྱིས་ཚར། ད་དེ་ནས་ད་གིན་མཇུག་འདི་ནས་མར་ཞུས་ན། ག་པར་འདུག་ད། དེ། ཤོག་གུ་268། ཐིག་ཕྲེང་གསུམ་པ། དྲན་ཤེས་བརྟན་པོ་དང་བཅས་བསྒོམ་པར་བྱ་བའོ་ཟེར་ནས་འདི་ཡན་ཆད་ཀྱིས་ད་གིན་ཐུན་དང་པོ་སྐབས་ལ་བཤད་ཚར་རེད། ད་ད་ལྟ་ཡང་ཅུང་ཟད་ཞིབ་པར་བྱས་ན་ཟེར་འདི་ངས་བཤད་ན་ཁྱེད་ཚོ་མགོ་འཁྲུག་མི་ཡོང་ངས་བསམ་གི། ད་གིན་ངེད་ཀྱིས་སྟོང་ཉིད་འགྲེལ་བཤད་རྒྱག་ཡས་དེ་གི་ད་ལྟ་འགའ་ཤས་མཉམ་དུ་སྐད་ཆ་བྱུང་ཨོ་ཙི་ཅིག་ར་འཕྲོད་ཤག་བྱས་ཙང་འདི་ཡིན་དུས་ད་ངེད་ལ་ད་ལན་གང་སྟོང་པ་ཉིད་གོ་བདེ་པོའི་ཐོག་ནས་དབུ་མ་རིན་ཆེན་ཕྲེང་བའི་ཚིག་དང་འབྲེལ་ནས་སྟོང་ཉིད་ངོ་སྤྲོད་དང་སྒོམ་སྟངས་བསླབ་པ་དེ་མ་བརླག་པ་བྱས་ནས་དེ་སྒོམ། དེ་ནས་ད་ལྟ་འདི་ངས་ལུང་འདོན་གང་ཡིན་ཟེར་ན་དཔེ་ཆ་འདིའི་ལུང་རྒྱུན་ཆ་ཚང་ཕུལ་དགོས་རེད་བ། དོན། དེ་གི་སྒོམ་རྒྱག་སྟངས་ཀྱི་མྱོང་ཁྲིད་ཀྱི་ཚོད་དེ་ལོ་མཇུག་མ་ང་ཡོང་དུས་ཡང་འདིར་མར་ཁྲིད་ནས་མཉམ་དུ་སྒོམ་རྒྱབ་བཅུག་གི་ཡིན་ད། དེ་ནས་སྟོང་ཉིད་འདི་ལོ་རེ་ལོ་རེ་ཡར་རྒྱས་འགྲོ་གི་རེད། དེ་ཡིན་དུས་ད་མར་ལུང་འདོན་བཞག་གི་ཡིན་ད། ཡང་ཅུང་ཟད་ཞིབ་པར་བྱས་ན་རྩ་ཤེ་ལས། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་ཕུང་མེད་དེ་ལྡན་མེད། དེ་བཞིན་གཤེགས་པ་ཕུང་ལྡན་མེད། དེ་བཞིན་གཤེགས་པ་གང་ཞིག་ཡིན། ད་བདག་ལ་སྦྱར་ན་བདག་ཅེས་བྱ་བ་ཕུང་ལྡན་མེད། བདག་ཅེས་བྱ་བ་གང་ཞིག་ཡིན་ཞེས། བདག་ཆོས་ཅན་རང་བཞིན་གྱིས་མེད་དེ། རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། རང་བཞིན་གྱིས་ཕུང་པོ་ལས་གཞན་མ་ཡིན། བདག་དེ་ལ་ཕུང་པོ་རང་བཞིན་གྱིས་བརྟེན་པ་མེད། ཕུང་པོ་དེ་བདག་རང་བཞིན་གྱིས་བརྟེན་པ་མེད། བདག་ཕུང་པོ་དང་རང་བཞིན་གྱིས་ལྡན་པ་མ་ཡིན་ཅེས་པ་ལྟར་བསམ། དེ་ཡང་རྟགས་ཟུར་དང་པོ། བདག་རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། མ་ཡིན་ཏེ། དེ་ལྟར་ཡིན་ན་བདག་ལ་ཕུང་པོ་དུ་མ་ཡོད་པ་བཞིན་དུ་བདག་ཀྱང་མང་པོ་ཡོད་པར་འགྱུར་བ་དང་། བདག་གཅིག་ལས་མེད་པ་བཞིན་དུ་ཕུང་པོ་རྣམས་ཀྱང་གཅིག་ཏུ་འགྱུར་བའི་སྐྱོན་ཡོད་པའི་ཕྱིར། འདི་ནི་འཇུག་པ་ལས། གལ་ཏེ་ཕུང་པོ་རྟག་ན་དེ་ཕྱིར་ཏེ། མང་བས་བདག་དེ་དག་ཀྱང་མང་པོར་འགྱུར། ཞེས་སོགས་ཀྱིས་བསྟན། གཞན་ཡང་བྱ་བྱེད་གཅིག་ཏུ་ཐལ་བ་སོགས་ཀྱི་སྐྱོན་ཡོད་དོ། གཉིས་པ། རྟགས་ཟུར་གཉིས་པ། བདག་དེ་རང་བཞིན་གྱིས་ཕུང་པོ་ལས་གཞན་མ་ཡིན། མ་ཡིན་ཏེ། དེ་ལྟར་ཡིན་ན་བདག་དེ་ཕུང་པོའི་མཚན་ཉིད་སྐད་ཅིག་གནས་པ་མི་ལྡན་པར་འགྱུར་བའི་ཕྱིར། དཔེར་ན་རྟ་བ་ལང་ལས་ངོ་བོ་གཞན་དུ་གྲུབ་པས་བ་ལང་གི་མཚན་ཉིད་དང་ལྡན་པ་མིན་པ་བཞིན་ནོ། དེ་ལྟར་འདོད་ཀྱང་མི་རིགས་ཏེ། བུམ་པ་དང་སྣམ་བུ་ངོ་བོ་སོ་སོར་ཡོད་པ་བཞིན་དུ་བདག་ཀྱང་རང་གི་ཕུང་པོ་དང་ངོ་བོ་སོ་སོར་མཐོང་དགོས་པར་འགྱུར་བའི་ཕྱིར། འདི་ནི་འཇུག་པ་ལས། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར། ཞེས་པས་བསྟན་ཏོ། རྟགས་ཟུར་གསུམ་པ། བདག་དེ་ལ་ཕུང་པོ་རང་བཞིན་གྱིས་བརྟེན་པ་མེད། མེད་དེ། དེ་ལྟར་བརྟེན་ན་ཁང་པ་ལ་ལྷས་བྱིན་ཞེས་པའི་མི་དེ་གནས་པ་ལྟར་བདག་ལ་རང་གི་ཕུང་པོ་རྣམས་ངོ་བོ་སོ་སོ་བའི་ཚུལ་གྱིས་བརྟེན་དགོས་པ་ལ་དེ་ལྟར་མེད་པའི་ཕྱིར་རོ། བཞི་པ། རྟགས་ཟུར་བཞི་པ། ཕུང་པོ་དེར་བདག་རང་བཞིན་གྱིས་བརྟེན་པ་མེད། མེད་དེ། དེ་ལྟར་བརྟེན་ན་ཞོ་ཕོར་པ་ལ་གནས་པ་ལྟར་རང་གི་ཕུང་པོ་རྣམས་ལ་བདག་ངོ་བོ་ཐ་དད་པའི་ཚུལ་གྱིས་བརྟེན་དགོས་པ་ལ་དེ་ལྟར་མེད་པའི་ཕྱིར། འདི་གཉིས་ནི་འཇུག་པ་ལས། ཕུང་པོར་བདག་ཡོད་མ་ཡིན་བདག་ལ་ཡང་། ཕུང་པོ་དེ་རྣམས་ཡོད་མིན་གང་ཕྱིར་འདིར། གཞན་ཉིད་ཡོད་ན་རྟོག་པ་འདིར་འགྱུར་ན། གཞན་ཉིད་དེ་མེད་དེ་ཕྱིར་འདི་རྟོག་པའོ། ཞེས་པས་བསྟན་ཏོ། ལྔ་པ། རྟགས་ཟུར་ལྔ་པ། བདག་དེ་རང་བཞིན་གྱིས་ཕུང་པོ་དང་ལྡན་པ་མ་ཡིན། མ་ཡིན་ཏེ། དེ་ལྟར་ཡིན་ན་ལྷས་བྱིན་བ་ལང་དང་ལྡན་ནོ་ཞེས་བརྗོད་པ་ན། ལྷས་བྱིན་དེ་རང་ལས་ངོ་བོ་ཐ་དད་པའི་བ་ལང་དང་ལྡན་པ་བཞིན་དུ། བདག་ཀྱང་རང་ལས་དོན་གཞན་པའི་ཕུང་པོ་དང་ལྡན་པར་འདོད་དགོས་ལ། དེ་ལྟར་ན་བ་ལང་དང་ལྷས་བྱིན་གཉིས་སོ་སོར་ངོས་འཛིན་ཐུབ་པ་བཞིན་དུ། བདག་ཀྱང་རང་གི་ཕུང་པོ་ལས་སོ་སོར་ངོས་འཛིན་དགོས་པ་ལ་དེ་ལྟར་མེད་པའི་ཕྱིར། འདི་ནི་འཇུག་པ་ལས། བདག་ནི་གཟུགས་ལྡན་མི་འདོད་གང་ཕྱིར་དང་། ཡོད་མིན་དེ་ཕྱིར་དེ་དོན་སྦྱོར་བའང་། གཞན་ན་སྣ་ལྡན་གཞན་མིན་གཟུགས་ལྡན་ན། བདག་ནི་གཟུགས་ལས་དེ་ཉིད་གཞན་ཉིད་མེད། ཅེས་པས་བསྟན་ཏོ། ཡང་བདག་རང་ངོས་ནས་ཡོད་ན་དབུ་མ་འཇུག་པ་ནས་གསུངས་པའི་ཐལ་བ་གསུམ་དང་། འཇུག་འགྲེལ་ནས་གསུངས་པའི་ཐལ་བ་གཅིག་བཅས་བཞི་ཡིས་གནོད་པ་ཡོད་པ་ལས། འདིར་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བའི་དགག་པ་དང་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་དགག་པ་གཉིས་གཙོ་བོས་བཤད་ན། དང་པོ་ནི་རྩ་བར། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཞེས་པ་ལྟར་རིགས་པ་ནི་སྟོང་ཐུན་ལས། རྣལ་འབྱོར་པས་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་རྟོགས་པའི་ཡེ་ཤེས་ཆོས་ཅན། དངོས་པོ་རྣམས་ཀྱི་རང་བཞིན་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་ཉིད་རྟོགས་པར་ཐལ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ། ཁྱོད་ཀྱིས་དངོས་པོ་རང་བཞིན་གྱིས་མེད་པར་རྟོགས་པའི་ཕྱིར། ཞེས་པ་དང་། གཉིས་པ་ནི། རྩ་བར། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་འདི་ལ་རྣམ་པར་དཔྱད་མི་བྱ། ཞེས་པ་ལྟར་རིགས་པ་དངོས་ནི། གཟུགས་ཆོས་ཅན། བདེན་པར་ཡོད་མེད་བཙལ་བའི་ཚེ་རྙེད་པར་ཐལ། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་བཙལ་བའི་ཚེ་རྙེད་པའི་ཕྱིར་ཏེ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། གོང་དུ་འདོད་ན་དེ་བདེན་གྲུབ་ཏུ་ཐལ་ལོ་ཞེས་པ་དེ་ཡིན། དེ་ལྟར་རིགས་པ་འདི་གཉིས་ཀྱི་གནོད་ཚུལ་བསམ། དེ་ནི་དེ་ལྟར་བཏགས་དོན་བཙལ་བའི་ཚེ་མི་རྙེད་པའི་མཚམས་སུ། འོ་ན་བདག་དེ་མེད་པ་ཡིན་ནམ་ཞེ་ན། བདག་དེ་ཡི་ཕན་གནོད་འདྲེས་པ་མྱོང་བས་གྲུབ་པས་མེད་པ་ནི་མིན། ད་བདག་ཡོད་ཚུལ་དེ་ཇི་ལྟར་ཡིན་ནམ་ཞེ་ན། དེ་ནི་འཇུག་པ་ལས། དེ་ནི་དེ་ཉིད་དུའང་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་བཅད་མེད་པ་འཇིག་རྟེན་ཉིད་ལས་དེར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན། ཅེས་གསུངས་པ་ལྟར། བདག་དེ་ཕུང་པོ་ལ་ལྟོས་ཙམ་གྱིས་ཡོད་པའམ། མིང་ཙམ་དང་བརྡ་ཙམ་མམ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཞིག་ཡིན་འདུག་སྙམ་དུ་བསམ། དེ་ལྟར་ལེགས་པར་བསམས་ནས་བདག་དེ་མིང་དང་རྟོག་པས་བཏགས་པ་ཙམ་ལས་རང་དབང་གིས་མེད་པར་ངེས་ཤེས་སྐྱེས། དེ་ངེས་པས་ནི་དགག་བྱ་རྟག་མཐའ་ལས་བྲལ་བ་ཡིན། དེ་ལྟ་བུའི་ཚུལ་གྱིས་རྟེན་འབྱུང་སྟོང་པ་ཉིད་ལ་ངེས་ཤེས་དྲང་བར་བྱ་བའོ། དེ་བར་དུ་པེན་སིལ་གྱིས་རྟགས་སྐྱོན་ཨ། དེ་ལོ་མཇུག་མ་ལྷོད་ལྷོད་ཅིག་མར་བྲིས་ཡ་བྱས། ད་དེ་ནས་འདི་ཞུ་གི་དེ། བཞི་པ། སྟོང་ཉིད་ཀྱི་དགོས་པ་ཟེར་ལེ་རེད། ད་འདི་བཞི་པ་འདི་ཁ་སང་ཡ་གི་སྒང་དེ་ལ་རྩ་བའི་ས་བཅད་བཞི་ཅིག་ཡོད་བ། འོ་དེ་གི་ནང་གི་བཞི་པ་འདི་རེད་བ། ད་ཡར་འགྲོ་མི་དགོས་པ་བྱས། གང་ལྟར་བློ་ཐོག་ནས་མར་ཞུས་ན། དང་པོ་བདག་གཞན་མཉམ་པ་བསྒོམ་པ། གཉིས་པ། ཨ་ནི་སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་གཉིས་བསམས་ནས་སྟོང་ཉིད་ཤེས་དགོས་པར་བསྟན་པ། གསུམ་པ། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ། བཞི་པ། སྟོང་ཉིད་ཀྱི་དགོས་པའོ་ཟེར་བཞི་གི་ནང་གི་བཞི་པ། སྟོང་ཉིད་ཀྱི་དགོས་པ་ནི་འཇུག་པ་ལས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་པ། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་བྱས། ང་རང་ཚོ་སྟོང་པ་ཉིད་ད་ལྟ་ནས་ཨུ་ཚུགས་རྒྱག་པ་རེད། ད་ད་ལྟ་ནས་ཨ་ལས་གཅིག་ཞུ་ཡས་བརྗེད་ཤག་ཁྱེད་རང་ཚོ་སེམས་ཤུགས་འཕར་ཡ་གི་ཆེད་དུ། སེམས་སྟོང་པ་ཉིད་དེ་ཏོག་ཙམ་ཐོས་བསམ་སྒོམ་གསུམ་བྱས་ནས་ཡག་པོ་ཅིག་རྟོགས་ནས་སྒོམ་ཐུབ་ན་ད་རབ་རེད་བ། དགོས་ཡ་ངོ་མ་དེ་རེད་བ། བདག་འཛིན་ལ་ཁོས་ཁ་གཏད་བཅག་གི་རེད་བ། གལ་ཏེ་སྟོང་པ་ཉིད་དཔེ་ཞེ་པོ་ཅིག་ཡག་པོ་ཅིག་ཤེས་ནས་སྒོམ་མ་ཐུབ་ན་ཡང་། སྟོང་པ་ཉིད་ལ་གལ་ཆེན་དོན་ཆེན་བརྩིས་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ནས་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་ཡིན་ན་བསམ་ནས་ཐོས་བསམ་ཙམ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེའི་ཁུངས་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ཡོད་རེད་ལ། ཐར་པ་རིན་པོ་ཆེའི་མདོ་ཡོད་རེད། རྡོ་རྗེ་གཅོད་པ་ཡོད་རེད། རྡོ་རྗེ་གཅོད་པའི་གི་མཐའ་དེ་ལ་གསུངས་ཡོད་རེད། སྐྱེས་བུ་གང་ཞིག་གིས་སྟོང་པ་ཉིད་ཡི་གེར་བྲིས་པ་དང་། ཨ་ནི་གཅིག་གིས་ལུང་འདོན་པ་དང་། ཨ་ནི་གཅིག་སྟོང་པ་ཉིད་ཀྱི་དོན་ཨ་ནི་ཤོ་ལོ་ཀ་གཅིག་བཤད་པ། འོ་དེ་ཙམ་ལ་ཡང་བསོད་ནམས་དཔག་ཏུ་མེད་པ་ཡོད་རེད། ད་དེ་མ་ཟད་པས་སྟོང་པ་ཉིད་ལ་ཡང་བསམ་བློ་རེ་བཏང་ནས་ཨའོ་དེ་འདྲ་ཅིག་ཡིན་ས་རེད་བསམ་ནས། བླ་མའི་གདམས་ངག་དང་དཔེ་ཆ་འདི་ཚོ་བལྟས་བསམ་བློ་བཏང་ནས་དོན་འགྱུར་གྱི་ཐེ་ཚོམ་འདྲ་བ་ཅིག་ཟ་བ་ཡིན་ན་ཡང་། ཨའོ་ཕལ་ཆེར་འདི་འདྲ་ཡིན་ས་རེད་ད་ཟེར་བརྒྱ་ཆ་60་70་འདྲ་བོ་ཅིག་གི་ཐེ་ཚོམ་འདྲ་བོ་ཅིག་གི་དོན་འགྱུར་གྱི་ཟ་བ་ཡིན་ན། ཨ་ནི། ག་རེ་ཟ་དེ་བཞི་བརྒྱ་པའི་ནང་ལ་ཡ། ཨ་ནི་སློབ་དཔོན་དེ་གི་དཔའ་བོ་ཟེར་ན་འདྲ། ད་ག་ད་ང་རང་ཚོ་ཨཱརྱ་དེ་བས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ཨཱརྱ་དེ་བས་ཀྱིས་བཞི་བརྒྱ་པའི་ནང་ལ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར་གསུངས་ཡོད་རེད་ད། བསོད་ནམས་དམན་པའི་གང་ཟག་གིས་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་ཡང་བྱེད་ཀྱི་མ་རེད། དོགས་པ་ཙམ་ཡང་ཟ་གི་མ་རེད། གལ་ཏེ། གཅིག་གིས་བླ་མའི་བཀའ་དྲིན་སོ་སོའི་བསོད་ནམས་ཀྱི་སྟོབས་ཀྱིས་སྟོང་པ་ཉིད་མ་ཤེས་ན་ཡང་སྟོང་པ་ཉིད་ལ་ཡང་ཐོས་བསམ་སློབ་སྦྱོང་བྱས་ནས་ཨའུ་དེ་འདྲ་ཡིན་ས་རེད་ད་བསམ་པའི་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེས་པ་ཡིན་ན་ཡང་། སྲིད་པ་ཟེར་དུས་སྲིད་པ་འཁོར་བ། ཧྲུལ་པོ་ཟེར་དུས་ཙམ་པ་རྩབ་ཏུ་བཟོ་བ། དཔེར་ན་རས་འདི་འདྲའི་ཅིག་ལ་གྲི་གིས་གཞུས་ན་རས་འདི་རྩབ་ཀྱི་རེད་བ། དེ་ནང་བཞིན་ཁམས་གསུམ་འཁོར་བ་དང་རྩབ་ཏུ་བཟོས་པ་ནང་བཞིན་གྱི་ཕན་ཡོན་ཡོད་གསུངས་རེད་བ། དེ་འདྲ་ཡིན་པ་ཡིན་དུས་སྲིད་པ་ཧྲུལ་པོ་བྱེད་པར་འགྱུར་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་གིས་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཨུ་ཚུགས་རྒྱག་ཡ་དེ་གལ་ཆེན་པོ་རེད་ད། ད་དེ་ནི་མ། ཨ་ལས་འདི་རེད། ད་དེ་བྱས་ཙང་ཀ་ད་སྟོང་པ་ཉིད་དེ་འདུག་ཟེར་ནས་གཅིག་ཤེས་སྒོམ། གཉིས་ཤེས་སྒོམ། དེ་འདྲས་བྱས་ནས་བྱང་ཆུབ་ཀྱི་སེམས་དང་འབྲེལ་གྱི་འབྲེལ་གྱི་སྒོམ་ནས་དེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ། ས་དང་པོའི་གི་ཡེ་ཤེས་ལ་སོགས་པ་དེ་འདྲས་ཅིག་ཐོབ་པ་ཡིན་ན། ད་དེ་ནས་ཡར་བྱས་ནས་ཨ་ནི་ས་དྲུག་པའི་ཡེ་ཤེས་དེ་འདྲས་ཐོབ་པ་ཡིན་ན། ཨ་ནི་བས་སྟོང་པ་ཉིད་དེ་ལག་མཐིལ་ལ་ཡ། དཔེར་ན་སྨྱུ་གུ་དེ་ངའི་ལག་མཐིལ་ལ་བཞག་ན་མངོན་སུམ་ཁྲ་ལམ་མེ་ཤེས་ཀྱི་འདུག་བ། དེ་ནང་བཞིན་སྲིད་པ་གསུམ་ཐམས་ཅད་རང་བཞིན་གྱིས་མེད་པ་ཁྲ་ལམ་མེ་མཐོང་ཐུབ་ཀྱི་ཡོད་ཟེར། དེ་འདུག་བ་དེ། སྲིད་གསུམ་འདི་དག་ཟེར་འདུག་བ། སྲིད་གསུམ་འདི་དག་མ་ལུས་ཟེར་དུས་ཐམས་ཅད། གདོད་ནས་སྐྱེ་མེད་པ་ཟེར་དུས་དང་པོ་ནས་མེད་པ། རང་བཞིན་གྱིས་མེད་པ། རང་ངོས་ནས་མེད་པ། དོན་གྱི་ངོས་ནས་མེད་པ། གདོད་ནས་སྐྱེ་མེད་པར་རྟོགས་ཟེར་དུས་ཧ་གོ་གི་རེད་ལ་རྟོགས་ཏེ། དེ་འདྲའི་གི་ཐོག་ནས། སྟོང་པ་ཉིད་ཇི་ཙམ་གྱིས་ཡག་པོ་ཤེས་པ་དེ་གིས་བདེན་པ་གཉིས་ཡག་པོ་ཤེས་ཀྱི་ཡོད་པ་ཡིན་ཙང་། ཨ་ནི། ཐ་སྙད་ཀུན་རྫོབ་བདེན་པ་དང་། ཅིག་གི་གནས་ལུགས་དོན་དམ་བདེན་པ་གཉིས། ཡ་མ་བྲལ་བ་ཅིག་གི་སྒང་ནས་ཀུན་བདེན་པ་གཉིས་ཀྱི་ལམ་ཉམས་ལེན་བྱེད་ཐུབ་ཀྱི་ཡོད། དེ་འདྲ་ཡིན་ཙང་རྟོགས་ཏེ། ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར། ཆོས་རྣམས་སྲིད་པ་གསུམ་གྱི་ཤེས་བྱ་ཐམས་ཅད་རང་བཞིན་གྱིས་མེད་པ་ལྟར་རེད་དེ། ཡིན་ན་ཡང་སྤྱིར་མེད་པ་མ་རེད་ད། ཀུན་རྫོབ་ཏུ་ཡོད་རེད་ཟེར་ནས་ཡིད་ཆེས། ལས་རྒྱུ་འབྲས་ལ་ཡིད་ཆེས། བྱང་ཆུབ་ཀྱི་སེམས་ལ་ཡིད་ཆེས། ཇི་ཙམ་གྱིས་སྟོང་ཉིད་ཐོས་བསམ་བྱས་པས་བྱང་ཆུབ་ཀྱི་སེམས་ལ་གནོད་ཡ་མ་ཡིན་པ། ཕན་པའི་རྒྱུ་ལ་ཡང་འགྲོ་ནས། དེ་འདྲ་ཅིག་དགོས་པ་རེད། སྟོང་ཉིད་ཟེར་མཁན་དེ། ཆོས་དང་སྟོང་པ་རེད་སྟོང་པ་རེད་སྟོང་པ་རེད་ལབ། ཚང་མ་ཡོད་མ་རེད། གཉིས་ཡོད་མ་རེད། དཀོན་མཆོག་ཡོད་མ་རེད། ལས་འབྲས་ཡོད་མ་རེད། སེམས་ཅན་ཡོད་མ་རེད། སྙིང་རྗེ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཡོད་མ་རེད། བྱང་ཆུབ་སེམས་ཉམས་འགྲོ་གི་འདུག་བ། ག་ཚོད་སྟོང་ཉིད་སྦྱངས་ཡོང་དུས་བྱང་ཆུབ་ཀྱི་སེམས་ལ་ཡ། ལས་འབྲས་དང་བྱང་ཆུབ་སེམས་ལ་ཡིད་ཆེས་བྱུང་ན་ད་སྟོང་ཉིད་གནད་དུ་སོང་བ་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས། ཨ་ནི་སྡུག་བསྔལ་ཐམས་ཅད་འགོག་པའི་འགོག་པ། འགོག་བདེན་ཐོབ་ཡ་དང་ཨ་ནི་ཡ་ཡ་བྱས་ནས་སངས་རྒྱས་འགྲོ་ཡ། རྟོགས་པས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགོག་བདེན་མཐོང་ཡོང་དུས། འགོག་པའི་གི་ཆོས་དབྱིངས་ལ་མཉམ་པར་བཞག་ནས་སེམས་བདེ་སྐྱིད་ཀྱི་ངང་ནས་བསྡད་ཐུབ་པ་ཅིག་ཡོང་གི་རེད་དེ། བྱམས་པ་དང་སྙིང་རྗེ་གི་སྟོབས་ཀྱིས་སེམས་ཅན་གྱི་དོན་དུ་ཨ་ནི་བས་འགྲོ་དོན་དཔག་མེད་མཛད་ཀྱི་རེད་གསུངས་རེད། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་རེད་ད་གཟི་བརྗིད། སྟོང་ཉིད་ག་ཚོད་ཀྱི་ཐོས་བསམ་བྱས་པའི་ཚོད་ཀྱིས་བྱམས་པ་དང་སྙིང་རྗེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ། རེད་བ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ། ཞེས་གསུངས་པ་ལྟར་དང་སྤྱོད་འཇུག་ལས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་བསྐྱེད། ཅེས་གསུངས་པ་ལྟར་ཡིན་ནོ། དེ་ལྟར་ཟབ་མོ་སྟོང་པ་ཉིད་མདོ་དང་བསྟན་བཅོས་ལས་གསུངས་པ་ལྟར་བོད་ཀྱི་ཆོས་བརྒྱུད་ལྔ་ཡི་བསྟན་བཅོས་རྣམ་དག་ལས་ཀྱང་དེ་ལྟར་གསུངས་ཡོད་པས་ཁ་མོས་དང་འཚམས་པར་དེར་ཐོས་བསམ་སྒོམ་པ་རྣམ་པར་དག་པ་མཛད་འཚལ་ཞེས་ཞུའོ། དེ་ཡི་རྗེས་སྟོང་ཉིད་སྤྱི་བཤད་དེ་ཕྱིན་ཚར་རེད། དོན་དམ། ག་ས། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། སྟོང་པ་ཉིད་ལ་བློ་སྦྱོང་བ་སྤྱི་བཤད་དེ་ཕྱིན་ཚར་རེད། ད་བློ་སྦྱོང་ཁོ་རང་གི་ནང་ལ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཚིག་ཅིག་ཡོད་རེད་བ། དེ་གི་འགྲེལ་བཤད་ག་འདྲ་རེད་པས་ཟེར་ན། གཉིས་པ། སྐབས་འདིའི་བློ་སྦྱོང་ཚུལ་དངོས་ལ་གཉིས། ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་རྗེས་སོ། དེ་ལས་སྦྱོར་བ་དང་རྗེས་གཉིས་ནི་གོང་ལྟར་ཏེ་སླའོ། གཉིས་པ་དངོས་གཞི་ནི་བློ་སྦྱོང་ཉི་མའི་འོད་ཟེར་ལྟར་ན་འདིར་རྩ་ཚིག་ཏུ་གོང་གསལ་ལྟར་བྱས། ད་རྩ་ཚིག་སླེབས་སོང་ང་། ཁ་སང་ཉིན་ཚིག་འགྲེལ་མདོར་བསྡུས་བརྒྱབ་རེད། ད་རྒྱས་པ་བསྡད་ཡོད་རེད་ད། བརྟན་པ་ཐོབ་ནས་གསང་བ་བསྟན་གསུངས་འདུག་བ། ད་དེ་ག་རེ་ཟེར་དགོས་རེད། བརྟན་པ་ཐོབ་ནས་གསང་བ་བསྟན་ཞེས་སོགས་གསུངས་པས་དེ་ལྟར་བཤད་ན། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ནི། ཐབས་ཀྱི་ཆ་ལ་བརྟན་པ་ཐོབ་ནས་གསང་བ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཡིན། དེ་གསུངས་འདུག་ཐབས་ཀྱི་ཆ་ལ་བརྟན་པ་ཐོབ་ཞེས་པའི་ཐབས་ཀྱི་ཆ་ག་རེ་རེད་ཟེར་ན། དེ་ཡང་གོང་དུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་དམ་བཅས་ནས་སློབ་དགོས། དེ་ལྟར་དམ་བཅའ་དང་ལྡན་པ་རྣམས་ཀྱིས་ཇི་སྐད་དུ་སྤྱོད་འཇུག་ལས། རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའི་བསླབ་བྱ་རྣམས་ཤེས་པར་བྱས་ནས་བསླབ་དགོས་པ་དང་། ཡང་དེ་ཉིད་ལས་བབ་ཅོལ་ཙམ་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ཡོད། ཅེས་གསུངས་པ་ལྟར། བྱ་བ་གང་ཞིག་མ་བརྟགས་པར་བབ་ཅོལ་དུ་བརྩམས་པ་དང་། ཅུང་ཟད་བརྟགས་ཀྱང་ལེགས་པར་མ་བརྟགས་ཤིང་། ཕན་གནོད་དེ་ཙམ་མེད་པ་རྣམས་དམ་བཅས་ཀྱང་འཇུག་ལྡོག་བྱ་རིགས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་རང་གིས་ལེགས་པར་བརྟགས་ནས་དམ་བཅས་པའི་བྱང་ཆུབ་ཀྱི་སེམས་དང་དེའི་སྤྱོད་པ་ལ་འཇུག་པར་དམ་བཅས་པ་དེ་དག་ནི་བཤོལ་དུ་མེད་པར་ངེས་པར་དུ་བསླབ་དགོས། དེ་རྟགས་ཅིག་སྐྱོན་དང་། འདི་ཡག་པོ་འདུག་བ། ངས་ཁ་སང་མང་པོ་ཞུས་ཡིན། ད་ང་རང་ཚོ་གི་མི་ཚེ་ནང་ལ་ལས་ཀ་འདྲ་མི་འདྲ་བྱེད་ཡ་གི་དམ་བཅའ་བྱེད་ཡ་མང་པོ་ཡོད་རེད། ད་ལས་ཀ་དེ་ཚོ་རྒྱ་ཆེ་ཆུང་ཨ་ནི་གལ་ཆེ་ཆུང་། འཕྲལ་ཕུགས་ཀྱི་གནད་འགག་དེ་ཚོ་ལ་ཕར་བལྟས་ནས་ད་ཞེ་པོ་ཞེ་པོ་ཅིག་གི་ཕན་ཐོགས་མེད་བསྡད་པ་དང་ཕུགས་ལ་ཕན་ཐོགས་ཞེ་པོ་མེད་ན་དམ་བཅའ་བྱས་ཡོད་ནའི་ཨ་ནི་གཡུག་བཞག་ན་ཡང་འགྲིག་གི་རེད་ལབ་པ་རེད། ཡིན་ན་ཡང་ང་རང་ཚོ་གི་པའི་ཕུགས་ལ་ཕན་པ་ཡོད་པ་གནད་འགག་ཆེན་པོ་འདི་ཚོ་དམ་བཅའ་བྱས་པ་འདི་གཡུག་རྒྱུ་ཡོད་མ་རེད། ངེས་པར་ལག་ལེན་བསྟར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཀྱི་ཡིན་ཟེར་འདི་འདྲའི་གི་པའི་ཁས་ལེན་དམ་བཅའ་བྱེད་རྒྱུ་འདི་ཚོ། འཕྲལ་དང་ཕུགས་གཉིས་ཀ་ལ་ཕན་པ། གནས་སྐབས་དང་མཐར་ཐུག་ཀུན་ལ་ཕན་པ། ཨ་ནི་བཅས་ཀྱི་དམིགས་ཡུལ་ཆེན་པོ་འགྲུབ་ཡ། དེ་འདྲའི་གི་པའི་གནད་འགག་ཆེན་པོ་ཡིན་ཙང་། དེ་འདྲའི་གི་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན་ཟེར་འདི་ཚོ་འཕྲལ་དེ་ཁྱོན་ནས་ཉམས་བཅུག་གི་ཡོད་མ་རེད། མུ་མཐུད་ནས་ཤུགས་རྒྱག་དགོས་རེད་དེ་གསུངས་ད། དེ་ལྟར་དམ་བཅས་ནས་མ་བསླབས་ན་དེ་ཉིད་ལས། གལ་ཏེ་དེ་ལྟར་དམ་བཅས་ནས་ལས་ཀྱིས་འགྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལ་ཡང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་ག་འགྲོ་འགྱུར་རམ། ཞེས་གསུངས་པ་ལྟར། བྱང་ཆུབ་སེམས་དཔས་དེ་ལྟར་དམ་བཅས་ནས་མ་བྱས་ན། ད་ང་རང་ཚོ་འདྲ་བོ། དུས་འཁོར་དབང་ཆེན་གྱིས་མཚོན་པའི་ད་ག་ཚོད་དབང་ཞུས་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡོད་རེད། ད་ཁས་ལེན་བྱས་པ་ནང་བཞིན་མ་བྱས་ན། འགྲོ་བ་སེམས་ཅན་རྣམས་བསླུས་པ་ཡིན་པས། ངན་འགྲོར་ལྷུང་སྟེ་སྡུག་བསྔལ་མི་བཟད་པ་མྱོང་བ་ལས། བདེ་འགྲོར་ཇི་ལྟར་འགྲོ་བར་འགྱུར་རམ་སྟེ་མི་འགྲོ་བར་གསུངས། 276ཐིག་ཕྲེང་དང་པོ། ཚུལ་དེ་ལེགས་པར་ཤེས་ཏེ་བྱང་ཆུབ་སེམས་དཔའི་དགག་སྒྲུབ་གནང་གསུམ་གྱི་བསླབ་བྱ་རྣམས་ལ་བརྩོན་དགོས། ང་རང་ཚོ་ཕ་མ་ཚོ་གི་རེད་བ། ངས་ན་ནིང་གཞེས་ནིང་ཅིག་ཞུས་པ་ཡིན། ང་རང་ཚོ་ད་ལྟ་ཆོས་ཞུ་མཁན་ནང་ལ་གཞོན་སྐྱེས་དཀོན་པོ་འདུག་བ། ད་རིགས་གཅིག་ད་ཁག་ཡོད་མ་རེད། ལས་ཀ་ཕེབས་དགོས་རེད། དེ་འདྲའི་ཏན་ཏན་རེད། དེ་མིན་གྱི་དུས་ཚོད་སྟོང་པ་ཡོད་མཁན། དཔེར་ན་སུ་ཊར་བཙོང་ཡ་འདྲ་བོ་ཅིག་ཡིན་ན་དགུན་ཁ་མ་གཏོགས་ཡོད་མ་རེད་བ། ད་དེ་སྟོང་པ་ཡོད་མཁན་དེ་ཚོ་འདི་འདྲའི་གི་ནང་ཆོས་སློབ་སྦྱོང་ལ་ཕེབས་ཐུབ་ན་ཡག་པོ་ཡོད་རེད། དེ་ཡིན་པ་ཡིན་དུས་ཕ་མ་ཚོ་གི་སྤུ་གུ་དེ་ཚོ་ལ་ཨ་ནི་ཅིག་བསླབ་བྱ་ཡག་པོ་བརྒྱབ་ནས་བྱམས་པོ་ཅིག་ཨ་ནི་སྤྲད། ཨ་ནི་དེ་དུས་ཙམ་པ་གཙོ་བོ་རྒྱུ་མཚན་བཤད་དགོས་རེད། རྒྱུ་མཚན། དཔེར་ན་ད་ལྟ་འདི་ནང་ལ་འདུག་བ། བྱང་ཆུབ་སེམས་དཔའི་གི་དམ་བཅའ་བྱས་ནས་ཨ་ནི་དེ་བསླབ་དགོས་རེད་ཟེར་འདུག་བ། བྱས་ཙང་སྤུ་གུ་དེ་ཚོ་གི་ལབ་དགོས་རེད། ངས་ཨ་ནི་སྤུ་གུ་ཁྱེད་རང་ཚོ་ལ་བརྩེ་བ་ཡོད། བརྩེ་བ་ཡོད་ཙང་སྙིང་རྗེ་གི་བྱེད་ལས་དེ་སྡུག་བསྔལ་ལས་བྲལ་འདོད་བྱེད་དགོས་ཡིན་ཙང་ཁྱེད་ཚོ་སྡུག་བསྔལ་ལས་བྲལ་ན་བསམ་ནས་དེ་ནི་ཆོས་ལ་ཐོས་བསམ་བྱེད་ཟེར་གྱི་ཡོད། ནང་ཆོས་སྦྱང་ཟེར་གྱི་ཡོད་ད། འདིའི་སྒང་ལ་ངས་ཁྱེད་རང་ཚོ་ཕ་མས་ཀྱི་བརྩེ་བའི་ཐོག་ནས་ཨ་ནི་རྡོ་རྗེ་གདན་ལ་སོགས་པ་དེ་འདྲའི་ལ་དུས་འཁོར་དབང་ཆེན་ང་ཚོ་མང་པོ་ཁྲིད་ཚར་རེད། སྤུ་གུ་ཁྱེད་རང་ཚོས་དུས་འཁོར་དབང་ཆེན་ཞུས་ཚར་རེད། དུས་འཁོར་དབང་ཆེན་ཞུས་ཡོང་དུས་ཙམ་པ་ཁས་ལེན་དམ་བཅའ་མང་པོ་བྱས་ཚར་ཡོད་རེད་ད། དེ་ཚོ་དྲན་པ་བརྗེད་ཀྱི་ཡོད་མ་རེད། ཁས་ལེན་དམ་བཅའ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་གི་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཟེར་དུས་ཙམ་པ། བླ་མ་སྤྱན་རས་གཟིགས་རྩ་ནས་དུས་འཁོར་དབང་ཆེན་ཞུས་ཡོད་ན། ཁྱེད་རང་གིས་གང་གསུངས་པ་དེ་བྱེད་ཀྱི་ཡིན་ཟེར་གྱི་ཡོད་ཙང་། ད་ནང་ཆོས་སློབ་སྦྱོང་བྱེད་ཟེར་ཡག་དེ་འདྲ་མང་པོ་གསུངས་ཡོད་ཙང་ང་ཚོ་བྱེད་དགོས་རེད་ད། གཅིག་བྱས། ད་བྱང་ཆུབ་སེམས། དུས་འཁོར་དབང་ཆེན་ཞུས་དུས་བྱང་ཆུབ་ཀྱི་སེམས་སྐྱེས་ཡོད་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོད་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་དེ་བཟུང་ཚར་ནས་བསླབ་བྱ་ལ་མ་བསླབ་ན་ཨེ་འདྲ་ཨེ་འདྲའི་ཉེས་པ་ཡོད་རེད་ཟེར་ནས་སྤྱོད་འཇུག་ནང་ལ་གསུངས་འདུག་ད། བྱས་ཙང་ཁྱེད་རང་ཚོ་འདི་ཚོ་བྲིས་ཏེ་དྲན་གསོ་བཏང་ནས་དེ་བྱེད་དགོས་རེད་ཟེར་ཏོ། རྒྱུ་མཚན་གནས་ལུགས་དང་འབྲེལ་ནས་འགྲེལ་བཤད་བརྒྱབ་ནས་ཨ་ནི་གཅིག་གིས་གསུང་དགོས་ཀྱི་ཡོད་རེད། རེད་བ། ད་ག་ས་ནང་ཆོས་འགྲོ་བ་རེད་དེ་ལབ་ན། ཨ་ནི་ཡང་ལོ་གཞོན་པ་ཟེར་མཁན་དེ་ད་འཕྲལ་སེལ་གྱི་བདེ་སྐྱིད་དང་རྩེད་མོ་རྩེ་ཡ་དང་། ཨ་ནི་དེ་བ་སྤྱིར་བཏང་གི་དེ་ལ་ཤུགས་ཆེ་བ། དཔེར་ན་ང་ཡིན་ནའི་ཆུང་ཆུང་སྐབས་ལ་ཅིག་ལོ་གཞོན་པའི་སྐབས་ལ་བསམ་བློ་འདྲ་བོ་དེ་དེ་འདྲའི་སྒང་ལ་ཏོག་ཙམ་འགྲོ་གི་ཡོད་རེད་བ། ང་རང་ཚོ་རྒན་གོག་ཚང་མ་སོ་སོ་ཉམས་མྱོང་ཡོད་རེད་གཞོན་དུས། དེ་ཡིན་ཙང་། ཁོ་རང་ཚོ་ལ་ཁྱེད་རང་ཚོ་ཁག་མེད། ཡིན་ན་ཡང་ཕ་མ་བཟང་པོའི་གི་བསླབ་བྱ་ཡིན་ད། དེ་འདྲ་དེ་འདྲ་བྱས་ནས་ད་ལོ་གཅིག་ལ་ཐེངས་གཅིག་གཉིས་ཅིག་རེད། ད་དེ་ལ་ད་ང་ཚོ་ནང་ཆོས་དེ་ཚོ་ཤུགས་བརྒྱབ་ན་སོ་སོ་ལ་ཕན་ཐོགས་ཡོད་རེད་བ། ཨོ་དེ་འདྲས་མ་འགུག་ཐབས་གནང་དགོས་པ་རེད་བ། ཨོ་ད་དེ་འདྲས། བྱང་ཆུབ་སེམས་དཔའི་དགག་སྒྲུབ་རྣམ་གསུམ་གྱི་བསླབ་བྱ་རྣམས་ལ་བརྩོན་དགོས། དེ་ལྟ་བུའི་བསླབ་བྱ་རྣམས་ཀྱི་སྙིང་པོ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཡིན་ལ། དེ་ལས་ཀྱང་ཞི་ལྷག་གཉིས་ཉམས་སུ་ལེན་པ་གཙོ་བས། འདིར་དོན་དམ་པར་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་གམ་བསམ་གཏན་དང་ཤེས་རབ་ཀྱི་ཕར་ཕྱིན་ལ་སློབ་པ་དང་འབྲེལ་དོན་དམ་པའི་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་གསུངས་པ་ཡིན། ད་འགྲིག་སོང་ཨ། བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཏེ་ཚར་སོང་། ད་བརྟན་པ་ཐོབ་ནས་གསང་བ་བསྟན་དགོས་ན་གསང་བ་དེ་འདི་ཡིན་པ། དོན་དམ་བྱང་ཆུབ་སེམས་ལ་བློ་སྦྱང་བ་ཡིན་པ། ད་དོན་དམ་བྱང་ཆུབ་སེམས་བློ་སྦྱང་བ་དེ་ང་ཚོ་ལས་དང་པོ་བ་གིས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་ལ་བློ་སྦྱང་ཡ་རེད་བ། ད་སྟོང་ཉིད་ལ་བློ་སྦྱང་དུས་ག་འདྲས་སྦྱང་དགོས་རེད་ཟེར་དུས། དང་པོ་ལས་སླ་ས་ཅིག་གི་དམིགས་པ། དེ་ནས་དཀའ་ལས་ཁག་ག་དམིགས་པ། དེ་ནས་དེ་ལས་ཀྱང་དཀའ་ལས་ཁག་ག་དམིགས་པ་བྱས་ནས་དམིགས་པ་མི་འདྲ་བ་གསུམ་ལ་བརྟེན་ནས་སྟོང་ཉིད་སྒོམ་སྟངས་གསུངས་རེད། རེད་སོང་བ། ད་དེ་ནས་དང་པོ་དམིགས་པ་ལས་སླ་བ་དེ་ག་རེ་རེད་ཟེར་ན། མིག་གིས་མཐོང་ཡ་ཡོད་པའི་ཕྱི་ལོགས་ཀྱི་མཐོང་བའི་ཆོས་འདི་གི་དེ་རེད་བ། གཟུང་བའི་ཆོས་ཟེར་གི་རེད་བ། ད་དེ། བློ་སྦྱོང་ཚུལ་ཡང་། དང་པོ་ཐོག་མར། ཆོས་རྣམས་རྨི་ལམ་ལྟ་བུར་བསམ། ཅེས་གསུངས་པ་ལྟར། ཕྱི་གཟུང་བ་ཡུལ་གྱིས་བསྡུས་པའི་ཆོས། ཀ་བ་དང་བུམ་པ། ཁང་པ་དང་ཁྱིམ་སོགས་ཐམས་ཅད་ད་དེ་ལ་དམིགས་ནས། ད་ང་རང་ཚོ་ཁ་ལག་འདྲ་བོ་དང་དེ་འདྲའི་ག་རེ་ལ་དམིགས། སྔོན་མ་ངེད་ཀྱིས་སྤགས་ཟ་སྟངས་ལ་སྦྱར་ནས་བཤད་ཡོད། འབྲས་ལྡ་ལི་ཟ་སྟངས་ལ་སྦྱར་ནས་བཤད་ཡོད། རྡོ་རྗེ་དྲིལ་བུ་ལ་སྦྱར་ནས་བཤད་ཡོད། འོ་ད་དེ་ཚོ་གྲས་དེ་བསམ་བློ་བཏང་དགོས་རེད། ཁང་ཁྱིམ་སོགས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཡིན་པ་དང་། དེ་དག་བློ་ལ་བདེན་པར་སྣང་ཡང་བདེན་པར་མེད་པ་རྨི་ལམ་གྱི་ཁང་ཁྱིམ་བཞིན་ཡིན། དེ་བས་ན་དེ་དག་བློ་ལ་སྣང་ཙམ་ལས་རང་དབང་གིས་གྲུབ་པ་རྡུལ་ཙམ་མེད་སྙམ་དུ་གཟུང་བ་ཡུལ་གྱི་སྟོང་ཉིད་ལ་དཔྱད་ནས་སྒོམ་ཟེར་དུས་དཔྱད་སྒོམ་རེད། སྤེལ་ཚིག་གི་རྟགས་སྐྱོན། འོ་ད། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་ནས་དེ་རེད་ད། ཆོས་རྣམས་ནི་ཆོས་ཐམས་ཅད་མ་རེད་ད། གཟུང་བ། གཟུང་བ་ཡུལ་གྱིས་བསྡུས་པའི་ཆོས་འདི་གི་དེ། འོ་ད། འདི་ཚོ་གྲས་དེ་ཨ་ནི་རྨི་ལམ་ལ་དཔེ་བཀོད་ནས། བློ་རྟོག་པས་བཏགས་ཙམ་མ་གཏོགས་རང་བཞིན་གྱིས་ཡོད་མ་རེད། དང་པོ་འདི་གོ། འགྲིག་སོང་ཨ། ད་དེ་ནི་གཉིས་པ། ཆོས་ཅན་ཕྲ་རུ་འགྲོ་གི་ཡོད་རེད་ད། གཉིས་པ། གཉིས་པ། དེ་ནས་ཕྱི་རོལ་གྱི་གཟུང་བ་བདེན་པར་མེད་ཀྱང་ནང་བློའམ་ཤེས་པའམ་འཛིན་པ་བདེན་པར་ཡོད་དོ་སྙམ་ན། ད་དེ་དཀའ་ལས་ཁག་ཡོད་རེད། སེམས་ལ་དམིགས་པའི་སྟོང་ཉིད་སྒོམ་དགོས་རེད་བ། ད་གིན་སེམས་ཀྱིས་མཐོང་ཡག་གི་ཀ་བ་བུམ་པ་འདི་ཚོ་སྟོང་ཉིད་སྒོམ་ལས་སླ་ཡོད་རེད། ཆོས་ཅན་དེ། སེམས་ལ་དམིགས་ལ་དེ་ཏོག་ཙམ་ཁག་ཡོད་རེད་བ། དེ་འདྲ་ཡིན་དུས། དེ་ནས་ཕྱི་རོལ་གྱི་གཟུང་བ་བདེན་པར་མེད་ཀྱང་ནང་བློའམ་ཤེས་པའམ་འཛིན་པ་བདེན་པར་ཡོད་དོ་སྙམ་ན། མ་སྐྱེས་རིག་པའི་གཤིས་ལ་དཔྱད་ཅེས་གསུངས་ཏེ། འཛིན་པ་སེམས་ཀྱིས་བསྡུས་པའི་ཆོས་རྣམས་ཀྱི་ངོ་བོའམ་གཤིས་ཀ་ལ་བདེན་པར་ཡོད་མེད་དཔྱད། དཔྱད་པ་ན་འཛིན་པ་དེ་ཡང་ཟེར་དུས་འཛིན་པ་བློ་དེ་ཡང་། རྟེན་འབྱུང་ངམ་གཞན་དབང་གིས་སྐྱེ་བའམ་གྲུབ་པ་ཉིད་ཡིན་པས་བདེན་པར་མ་སྐྱེས་པའམ། དོན་དམ་པར་མ་གྲུབ་པ་ཡིན་སྙམ་དུ་འཛིན་པ་ཡུལ་ཅན་གྱི་སྟོང་ཉིད་ལ་དཔྱད་སྒོམ་བྱ། ཏོག་ཙམ་ཁག་ཡོད། སྟོང་ཉིད་དང་གཅིག་པ་རེད་དེ་ཆོས་ཅན་དེ། སྟོང་པ་ཉིད་གཏན་ལ་འབེབས་ས་ཀྱི་ཁྱད་གཞི་དེ་ཕྲ་རུ་ཕྱིན་རེད། འཛིན་པ་ཡུལ་ཅན། ཡ་སྤེལ་ཚིག་གི་རྟགས་སྐྱོན། ད་དེ་ལས་ཕྲ་བ་དེ་ག་རེ་རེད་ལབ་ན། སྟོང་པ་ཉིད་སྟོང་པ་ཉིད་སྒོམ་ཡ་དེ་རེད་ད། ཕྱི་རོལ་གྱི་གཟུང་བ་དེ་ཡང་སྟོང་པ་ཉིད་རེད་ཤག་ ནང་འཛིན་པ་བློ་དེ་ཡང་སྟོང་ཉིད་རེད་ཤག་ཧ་གོ་རོ་བ། ད་སྟོང་ཉིད་གཉིས་འདུག་བ། གཟུང་བའི་སྟེང་གི་སྟོང་ཉིད། འཛིན་པའི་སྟེང་གི་སྟོང་ཉིད། སྟོང་ཉིད་ཁོ་རང་བདེན་པར་གྲུབ་པ་མེད་འགྲོ་བསམ་སྲིད་ཀྱི་རེད། ད་དེ་བཀག་དགོས་རོ་བ། དཀའ་ལས་ཁག་གི་ཡོད་རེད། ད་དེ། གསུམ་པ། དེ་ནི་གཟུང་འཛིན་གཉིས་བདེན་པར་མེད་པར་སྟོང་པ་ཡིན་ཀྱང་། བདེན་མེད་དམ་སྟོང་ཉིད་དེ་ཡང་སྟོང་ཉིད་རྟོགས་པའི་གཉེན་པོ་ཤེས་རབ་དེ་བདེན་པར་གྲུབ་བོ་སྙམ་ན། གཉེན་པོ་ཉིད་ཀྱང་རང་སར་གྲོལ་ཞེས་གསུངས་ཏེ། ཆོས་ཅན་གཟུང་འཛིན་ནམ། ཡུལ་དང་ཡུལ་ཅན་གྱིས་བསྡུས་པའི་ཆོས་རྣམས་མ་ཟད། ཆོས་ཐམས་ཅད་ཀྱི་གནས་ལུགས་བདེན་མེད་དམ་སྟོང་པ་ཉིད་དང་། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་ལབ་དུས། ཆོས་ཅན་སྟོང་ཉིད་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ལ་དམིགས་ནས་སྟོང་ཉིད་སྒོམ་དགོས་རེད་ད། སྟོང་ཉིད་ཡང་རང་བཞིན་གྱིས་མེད། སྟོང་ཉིད་རྟོགས་པའི་ཤེས་རབ་ཡང་རང་བཞིན་གྱིས་མེད་ཟེར་དུས། ཆོས་ཅན་འདི་འདྲས་གཅིག་ལ་སྟོང་ཉིད་སྒོམ་ཡ་ཁག་ཁག་ཡོད་རེད་བ། གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་བདེན་པར་ཡོད་མེད་དཔྱད་པ་ན་གཉེན་པོ་དེ་ཡང་རང་དབང་གིས་མེད་པས། དེ་རང་ས་ནས་སམ་རང་ངོས་ནས་ཡོད་དམ་མེད་དཔྱད་ན་གཞི་མེད་རྩ་བྲལ་ཡིན། ད་འདི་རྙིང་མའི་གི་ཆོས་སྐད་རེད། གཞི་མེད་རྩ་བྲལ། བྱས་ཙང་འདི་ཡིན་དུས་གཉེན་པོ་ཉིད་ཀྱང་རང་སར་གྲོལ། རང་སར་གྲོལ་ཟེར་དུས་རང་གི་ས་ནས་ཨ་ནི་ཡོད་མ་རེད། རང་གི་ས་ནས་ཡོད་མ་རེད་ཟེར་དུས། ཆོས་ཅན་རང་ཁོ་རང་གི་ངོས་ནས་ཡོད་མ་རེད། འདི་ལབ་ཀྱི་ཡོད་རེད་བ། གཞི་མེད་རྩ་བྲལ། རྩ་བྲལ་ཡིན། དེ་བས་ན་གཉེན་པོ་དེ་ཡང་རང་ས་ནས་གཏན་དུ་མེད་པར་གྲོལ་བ་ཡིན་པས་གཉེན་པོ་ཉིད་ཀྱང་བདེན་མེད་ཡིན་པར་དཔྱད་སྒོམ་བྱ། འདི་ཡན་ཆད་དཔྱད་སྒོམ་རྐྱང་རྐྱང་གསུམ་བཤད་རེད། ད་ག་རེ་བཤད་ཀྱི་ཡོད་རེད། འཇོག་སྒོམ། སྟོང་པ་ཉིད་ལ་འཇོག་སྒོམ་བྱེད་སྟངས། ད་དེ་རེད། བཞི་པ། དེ་ནས་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཅེས་པའི་དོན་བསྒོམ་དགོས་པས། ཚིག་དེ་ཡི་འགྲེལ་བཤད་ལ། བློ་ལ་དབྱེ་ན་བརྒྱད་དུ་འཇོག་པའི་ཀུན་གཞི་ཁས་ལེན་པ་དང་ཟེར་དུས། ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་སེམས་ཙམ་པ། སེམས་ཙམ་པ་ནང་ནས་ཀྱང་ལུང་གི་རྗེས་འབྲང་གི་སེམས་ཙམ་པ། འོ་ཁོ་རང་ཚོ་གི་རྣམ་ཤེས་བརྒྱད་ཡོད། ཀུན་གཞི་ཟེར་གྱི་ཅིག་ཡོད། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཞེས་པའི་ཀུན་གཞི་དེ་རྣམ་ཤེས་བརྒྱད་པ་ཀུན་གཞི་དེ་ལ་ཟེར་གྱི་ཡིན་ལབ་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་འདི་མ་རེད། དེ་བ། ཁས་ལེན་པ་དང་ཁས་མི་ལེན་པའི་མཁས་གྲུབ་རྣམས་ཀྱིས་ཁས་མི་ལེན་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། མཁས་གྲུབ་རྣམས་ཀྱི་འགྲེལ་ཚུལ་མི་འདྲ་བ་ཡོད་པ་འདིར་བཤད་ན་རྒྱས་པར་འགྱུར་བས་མ་བྲིས་ལ་ཟེར། ཤོག་གུ་278ཐིག་ཕྲེང་དང་པོ། 278ཐིག་ཕྲེང་དང་པོ། འདིར་ནི་དབུ་མ་ཐལ་འགྱུར་བའི་ལུགས་ལྟར་བཤད་ན། བདག་མེད་པའམ་སྟོང་ཉིད་རྟོགས་ན་ཐར་པ་ཐོབ་པར་འགྱུར་བ་དང་། མ་རྟོགས་ན་འཁོར་བར་འཁོར་བས་སེམས་ཀྱི་སྟོང་ཉིད་དམ་ཆོས་ཉིད་དེ་ནི་འཁོར་འདས་ཀུན་གྱི་གཞི་ཡིན། ད་འདི་རེད། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཞེས་པའི་ཀུན་གཞི་དེ། འཁོར་འདས་ཀུན་གྱི་གཞི་ཡིན་མཁན་སེམས་ཀྱི་ཆོས་ཉིད་ལ་ཟེར་གྱི་ཡོད་ལབ་པ་རེད། ཐལ་འགྱུར་བའི་ལུགས་ལ། འཁོར་འདས་ཀུན་གྱི་གཞི་ཡིན། དེར་བརྟེན་སེམས་ཀྱི་ཆོས་ཉིད་དམ་སེམས་ཀྱི་སྟོང་ཉིད་ལ་ཀུན་གཞིའི་སྒྲ་ཡིས་བསྟན་ནས་གསུངས་ལ། འདི་ཚོ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པས་གསུངས་སོང་ཨ། གསུངས་ལ། དེ་ལྟར་བྱས་ན་རང་སེམས་ལམ་གྱི་ངོ་བོར་སྐྱེས་པ་ན་ཡང་ལམ་དེའི་ངོ་བོ་མཐར་ཐུག་པ་ནི་ཆོས་ཉིད་དེ་ཉིད་ལས་གཞན་དུ་མེད། དེ་འདྲ་ཡིན་ཙང་ལམ་གྱི་ངོ་བོ་མཐར་ཐུག་པ་ཆོས་ཉིད་དེ་ཉིད་འཁོར་འདས་ཀུན་གྱི་གཞི་ཡིན། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཞེས་པའི་ལམ་གྱི་ངོ་བོ་ཀུན་གཞི་དེ་ཨ་ནི་ལམ་གྱི་སྟེང་གི་ཆོས་ཉིད། ཨོ། གང་ལྟར་སེམས་ཀྱི་ཆོས་ཉིད་དེ་བཞག་ཆོས་ཉིད་ཀྱི་ངོས་ནས་གཅིག་པ་རེད། ཀུན་གཞི་ཡིན། སྤེན་ཚེ་གི་རྟགས་སྐྱོན་བ། དེ་བས་ན་གོང་དུ་གཟུང་འཛིན་གྱིས་བསྡུས་པའི་ཆོས་རྣམས་ལ་དཔྱད་པའི་མཐར་ཟེར་དུས་དཔྱད་སྒོམ་བྱས་བྱས་བྱས་པའི་རྗེས་སུ། ཆོས་རྣམས་ཀྱི་གནས་ལུགས་གཟིགས་པའི་ལམ་དེ་ཡིས་ལམ་གྱི་ངོ་བོ་ཀུན་གཞི་སྟོང་པ་ཉིད་དེ་གཟིགས་ནས་དེ་ཡི་ངང་ལ་བྱིང་རྒོད་དང་བྲལ་བར་འཇོག་སྒོམ་གྱི་སྒོ་ནས་མཉམ་བཞག་ཏུ་སྐྱོང་། འཇོག་སྒོམ་སླེབས་སོང་ང་། འཇོག་སྒོམ་གྱི་སྒོ་ནས་མཉམ་བཞག་ཏུ་སྐྱོང་བ་དེ་ལ་ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཅེས་པ་ཡིན། ད་གསལ་པོ་རེད་སོང་ང་། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཟེར་ཡ་དེ། རྣལ་འབྱོར་པ་རང་ཉིད་ཀྱི་སྟོང་ཉིད་རྟོགས་མཁན་གྱི་སེམས་དེ་ལམ་བྱས། སེམས་ཁོ་རང་གི་སྟེང་གི་ཆོས་ཉིད་དེ་ལམ་གྱི་ངོ་བོ་ཀུན་གཞི་བྱས། ད་ག་རང་ལ་ཨ་ནི་དྲན་ཤེས་དང་ དྲན་ཤེས་དང་བཅས་པའི་སྒོ་ནས་འཇོག་སྒོམ་གྱི་ཚུལ་གྱིས་མཉམ་པར་བཞག་པ་ཡིན་ཙང་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་སོ་ད། ཅེས་པ་ཡིན། སྤེལ་ཚིག་གི་རྟགས་སྐྱོན། ད་དེ་ནས་འདི་རེད་ད། ཆོས་རྣམས་རྨི་ལམ་ལྟ་བུར་བསླབ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ཞེས་པའི་ཚིག་རྐང་གསུམ་དེ་དཔྱད་སྒོམ་རེད། སྟོང་ཉིད་ལ་དཔྱད་སྒོམ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་གྱི་ཚིག་རྐང་བཞི་པ་དེ་སྟོང་ཉིད་ལ་འཇོག་སྒོམ་རེད། དབྱེ་བ་ཕྱེ་རེད་བ། ཁྱེད་རང་གིས་འདི་འདྲའི་དབྱེ་བ་ཕྱེ་ཡག་གི་ཁུངས་ག་བ་ཡོད་ཟེར་སྐད་ཆ་དྲིས་ན་ད་དེ་འོག་དེ། དེ་ལྟར་སྔ་མ་གསུམ་དཔྱད་སྒོམ་དང་བཞི་པ་འདི་འཇོག་སྒོམ་ཡིན། དེ་ལྟར་ཡང་བློ་སྦྱོང་ཉི་མའི་འོད་ཟེར་ལས། དེ་ལ་ཚིག་རྐང་དང་པོས་ནི་གཟུང་བས་བསྡུས་པའི་ཆོས་རྣམས་བདེན་མེད་དུ་གཏན་ལ་དབབ་ཚུལ། གཉིས་པ་ནི་འཛིན་པས་བསྡུས་པའི་ཆོས་རྣམས་བདེན་མེད་དུ་གཏན་ལ་དབབ་ཚུལ། གསུམ་པ་ནི་དཔྱོད་མཁན་རང་ཉིད་ཀྱང་བདེན་མེད་དུ་ཤེས་ཚུལ་ཏེ་དེ་རྣམས་ནི་དཔྱད་སྒོམ་བྱ་བའི་ཚུལ་ལོ། རྐང་པ་ཐ་མ་ནི་དཔྱད་ནས་མ་རྙེད་པའི་དོན་ལ་བྱིང་རྒོད་དང་བྲལ་བར་འཇོག་སྒོམ་གྱི་སྒོ་ནས་མཉམ་གཞག་ཏུ་སྐྱོང་བའི་རིམ་པ་ཡིན་ལ་ཞེས་གསུངས། ད་ཁ་གསལ་པོ་འདུག་བ། ཨོ། སྤེལ་ཚིག་གི་རྟགས་སྐྱོན། དེ་རེད། ད་དོན་དག་མདོར་བསྡུས་ན། བློ་སྦྱོང་གི་སྐབས་འདི་ལ། ཁ་ས་དོན་དམ་སེམས་བསྐྱེད་ལ་བློ་སྦྱང་བ་ཟེར་ཡ་འདི། ག་འདྲ་རེད་ལབ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། གཟུང་བ་དང་འཛིན་པ་དང་ཨ་ནི་གཉེན་པོ་དང་ཨ་ནི་ལམ་གྱི་ངོ་བོ་ཀུན་གཞི་ཚང་མ་ལ་སྟོང་ཉིད་སྒོམ་ཡ་དེ་རེད་ཟེར་གསུང་ཡ་དེ་ལ། དེ་ལྟར་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་གཟུང་བ་ཡུལ་དང་འཛིན་པ་ཡུལ་ཅན་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དང་བཅས་པ་ཐམས་ཅད་རྟེན་འབྱུང་ཙམ་ལས་རང་དབང་གིས་མེད་སྙམ་དུ་བློ་སྦྱོང་བ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་ཡིན། ཡ། སྤེལ་ཚིག་གི་རྟགས་སྐྱོན། བློ་སྦྱོང་ཚིག་རྒྱན་མ་ལས་ཀྱང་། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་ལས་གྲོལ་བར་བསླབ། ཅེས་གསུངས། འདི་རྒྱལ་སྲས་ལག་ལེན་ལྟར་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཅེས་པས་བསྟན་ཏོ། དེ་ཡན་ཆད་ཀྱི་སྤེལ་ཚིག་རྟགས་བརྒྱབ། ད་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་ཐུན་དང་ཐུན་མཚམས་གཉིས་ཀྱི་ནང་ནས་ཐུན་ཚར་སོང་། ད་ཐུན་མཚམས་རེད། ད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི་རྩ་བར། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། ཞེས་སོ། དོན་ནི། ཐུན་མཚམས་སུ་སྤྱིར་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་སོགས་ནི་སྔར་བཤད་པ་བཞིན་ཡིན་ལ། བྱེ་བྲག་ཏུ་རྟེན་འབྱུང་ཟབ་མོའི་གནས་ལུགས་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པའི་ལེགས་བཤད་རྣམས་ལྟ་ཞིང་། དེ་ནི་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཞེས་པ་ལྟར་ཆོས་ཅན་ཅི་ལྟ་བུ་ཞིག་སྣང་ཡང་། མཉམ་གཞག་ཏུ་རྟོགས་པའི་ལྟ་བ་དེ་ཡིས་རྒྱས་བཏབ་སྟེ། དེ་རྒྱས་བཏབ་ཟེར་ཡ་དེ་ལ་སྤེལ་ཚིག་གི་རྟགས་ཅིག་སྐྱོན་དང་། ཡ། ད་ང་ལ་ཅིག་བལྟས་ཨ། ང་ལ་ཅིག་བལྟས་ཨ། ད་འདི་ག་རེ་རེད། ཤོག་གུ་རེད་བ། ཤོག་གུ། ད་ཤོག་གུ་དཀར་པོ་འདུག་བཞག་ད་ངའི་ལག་པ་ལ་ཡ་དམ་ཕྲུག་ཅིག་འཁྱེར་ཡོད་ན་དམ་ཕྲུག་དེ་ལ་ག་རེ་ཟེར་གི་རེད། རྒྱ་ཟེར་གི་རེད། རྒྱ། ད་དམ་ཕྲུག་དེ་ལ་དམ་རྒྱ་ཟེར་གི་རེད་བ། དམ་རྒྱ་ཟེར་གི་རྒྱ་དེ་ཡིས་སྣག་ཚ་གཅིག་ལ་སྤགས་ནས་ཐབས་ཤེས་ནས་ཞུས་ན། ཤོག་གུ་དེའི་སྒང་ལ་དམ་རྒྱ་དེ་གིས་ཨ་ནི་རི་མོ་དེ་ཏག་ཏག་སེལ་གི་རེད་བ། དམ་རྒྱ་ཡིས་བཏབ་ལབ་ཡ་དེ་ལ་ཚིག་བསྡུས་ཡོང་དུས་རྒྱས་བཏབ་ལབ་པ་རེད། ཧ་གོ་སོང་ངས། དམ་རྒྱ་ཡིས་བཏབ་ལབ་ཡ་དེ་ལ་རྒྱས་བཏབ། གོ་ཚོད་སོང་ཨ། གོ་ཚོད་སོང་ཨ། རྒྱས་བཏབ་ཟེར་ན། ད་འདི་ད་ལྟ་དོན་ལ་སྦྱར་དུས་ག་རེ་རེད་ལབ་ན། ཁྱེད་རང་ད་གིན་མཉམ་བཞག་གི་སྐབས་ལ་ཐུན་གྱི་སྐབས་ལ་ཁྱེད་རང་གིས་སྟོང་ཉིད་སྒོམ་ཡིན་པ། ད་སྟོང་ཉིད་སྒོམ་རྒྱུ་དེ་ཐུན་མཚམས་ཀྱི་སྐབས་ལ་སླེབས་ཡོང་དུས་དེ་དཔེ་སྣང་མེད་རྩིས་མེད་འབྲེལ་བ་མེད་པ་བྱས་ནས་གཡུག་བཞག་ཡ་ཡོད་མ་རེད། ཐུན་མཚམས་ཀྱི་སྐབས་ལ་འདོད་ཆགས་སྐྱེ་ཡས་ཀྱི་དམིགས་པ། ཞེ་སྡང་སྐྱེ་ཡས་ཀྱི་དམིགས་པ། གཏི་མུག་སྐྱེ་ཡས་ཀྱི་དམིགས་པ། གང་དང་གང་མཐོང་ནས་དེ་དང་དེ་ལམ་སང་རང་ངོས་ནས་གྲུབ་པ་སྣང་ཡོང་དུས། ཨོ། དེ་ནི་ག་ས་སྣང་བ་མ་ཟད་ཞེན་ཡོང་དུས། སྣང་བ་དེ་གལ་ཆེན་པོ་མ་རེད་ད། ག་ས་སྡུག་ཅག་མ་རེད་ད། ཞེན་པ་དེ་སྡུག་ག་ཡོད་རེད། རྗེ་བཙུན་མི་ལས་བུ་སྣང་བས་མ་འཆིང་ཞེན་པས་འཆིང་གསུངས་འདུག་བ། ཁོ་སྣང་བ་འདྲ་བོ་དེ་ད་ཁོ་སླེབས་བསྡད་ཀྱི་རེད། མི་ག་བ་བལྟས་ན་ཡང་རང་ངོས་གྲུབ་པ་སྣང་བསྡད་ཀྱི་རེད། རེད་སོང་ང་། ཡིན་རང་ངོས་ནས་གྲུབ་པ་སྣང་བ་ཙམ་གྱིས་བདེན་འཛིན་སྐྱེ་གི་ཡོད་མ་རེད། ཆགས་སྡང་སྐྱེ་གི་མ་རེད། སྣང་བ་དེ་ལ་བདེན་པར་བློ་གི་ཞེན་པ་སྐྱེ་ཡོང་དུས་ཨ་ནི་གཞི་ནས་ཆགས་སྡང་སྐྱེ་གི་མ་རེད། དེ་འདྲ་ཡིན་ཙང་བུ་སྣང་བས་མ་འཆིང་ཞེན་པས་འཆིང་ཟེར་ད་དེ་རེད་ད། དེ་འདྲ་ཡིན་པ་ཡིན་དུས། ད་གིན་ཐུན་གྱི་སྐབས་ལ་སྟོང་ཉིད་སྒོམ་བསྡད་ནས། ད་གིན་ངས་མང་པོ་ལབ་ཡིན་པ། སྐྱེས་བུ་བསམ་མེད་ཆོས་མ་ཡིན་གྱི་ཐོག་ནས་རིགས་པ་བཏང་ནས་བདེན་པར་གྲུབ་པ་དམིགས་བསྡད་ཡ་ཚང་མ་ཕར་བཤིག་ཤོག་ལབ་ཡིན་པ། རེད་བ། དམིགས་པས་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས་བདེན་གྲུབ་ཀྱི་དམིགས་གཏད་ཚང་མ་བཤིག་དགོས་རེད། མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་ད་གིན་མཉམ་ཞུགས་ཀྱི་སྐབས་ལ་བདེན་གྲུབ་ཀྱི་དམིགས་གཏད་དེ་བཤིག་བྱས་མེད་པ་བཟོ་ཐུབ་པའི་ནུས་པ་ཅིག་ཡོད་རེད་བ། སྒོམ་ནས་དེ་འདྲ་དེ། ཐུན་མཚམས་ལ་སླེབས་ཡོང་དུས་ཡར་འགྲོ་མར་འགྲོ་ག་རེ་བྱེད་པའི་སྐབས་ལ་སླེབས་ཡོང་དུས་དྲན་ཤེས་བསྟེན་ནས་དྲན་གསོ་བཏང་དགོས། དེ་དྲན་ཤེས་བསྟེན་ནས་དྲན་གསོ་བཏང་ན་འདོད་ཆགས་དང་ཞེ་སྡང་སྐྱེ་ཡས་ཀྱི་དམིགས་པ་རེ་རེ་ཁྲིད། དེ་ཚང་མ་བདེན་པར་གྲུབ་པ་སྣང་ཞིང་ཞེན་པ་རེ་རེ་སྐྱེ་ཡོང་དུས་ལམ་སང་ཆགས་སྡང་སྐྱེ་ཡས་ཉེན་ཁ་ཡོད་ཙང་ལམ་སང་ད་གིན་དེ་དྲན་གསོ་བཏང་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་དྲན་གསོ་བཏང་ནས་སྒོམ་ཐུབ་པ་ཡིན་ན། དྲན་ཐུབ་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། ཤོག་གུ་ལ་ཡང་རྟགས་ཐམ་བརྒྱབ་པ་ནང་བཞིན། ཐུན་མཚམས་ཀྱི་གནས་སྐབས་ལ་ཐུན་གྱི་སྐབས་ལ་ཡོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་རྒྱས་བཏབ་པ་དེ་རེད་ད། རེད་སོང་ང་། ཨོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་འདོད་ཆགས་དང་ཞེ་སྡང་དང་གཏི་མུག་ག་འདྲས་སྐྱེས་པ་ཡིན་ན་ཡང་ལམ་སང་སྟོང་ཉིད་དེ་དྲན་ཐུབ་པ་བྱས་ནས། ཨ་ནི་འདོད་ཆགས་ཀྱི་དམིགས་པ་དེ་ཡང་དེ་ང་ཁ་ཅིག་འདོད་ཆགས་སྐྱེ་བ་རེད། དེ་འདོད་ཆགས་སྐྱེ་ས་དམིགས་པ་དེ་ཡང་བསམ་བློ་ཡག་པོ་བཏང་ན་དོན་དམ་པར་ཡོད་རེད་ཡོད་མ་རེད་བལྟས་ན་མི་འདུག་ཨ། མེད་དམ་ག་རེ་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་རེད། ད་བཙལ་གྱི་ཡིན་ཙང་མི་འདུག་ཨ། དེ་ནང་བཞིན་ཞེ་སྡང་དེ་ནང་བཞིན་གཏི་མུག་ཨོ་དེ་འདྲ་ཁོང་ཁྲོ་ཟ་ས་དང་སོ་སོ་ལ་ཡང་ག་ད་ག་རེའི་རྐྱེན་འཕྲད་ན་ཡང་སྟོང་ཉིད་དེ་དྲན་ཐུབ་པ་བྱས་གསུངས་རེད། ཨ་ནི་འདི་ལ་ཡང་བླ་མ་སྤྱན་རས་གཟིགས་ཀྱི་ཉམས་མྱོང་གི་ཐོག་ནས་མིང་རྐྱང་བཏགས་ཡོད་ཙམ་ཡིན་བསམ་པ་དེ་བསམ་བློ་བཏང་བསྡད་ན་ཞེ་པོ་ཕན་གྱི་འདུག་གསུང་གི་འདུག་བ། ཨོ་ད་དེ་དགོངས་པ་བཞེས་པ་རེད། དེ་ནས་ཐུན་མཚམས་སྤྱིར་དྲན་ཤེས་དང་ལྡན་པའི་སྒོ་ནས་ཨོ་མ་རེད་མ་རེད། ག་པར་སླེབས་སོང་། རྒྱས་བཏབ་པ་དེ་ག་པར་སླེབས་སོང་། ཨོ་དེ། ཆོས་ཅན་ཅི་ལྟ་བུ་ཞིག་ཐུན་མཚམས་ཀྱི་སྐབས་ལ་ཆོས་ཅན་ཅི་ལྟ་བུ་ཞིག་སྣང་ཡང་། སྔར་ཆོས་ཅན་ཟེར་དུས་ཙམ་པ་ཁྱད་གཞི་ཤེས་བྱ་ཡོད་པའི་རིགས་ག་འདྲ་ཅིག་སྣང་ན་ཡང་། སྔར་མཉམ་གཞག་ཏུ་རྟོགས་པའི་ལྟ་བ་ཟེར་ཡ་དེ་མཉམ་གཞག་གི་སྐབས་ལ་སྟོང་ཉིད་སྒོམ་ཡོད་པ་དེ་འདྲའི་ལྟ་བ་དེ་དྲན། རེད་སོང་ཨ། དེ་འདྲའི་ལྟ་བ་དེ་ཕར་དྲན་ནས་ལྟ་བ་དེ་ཡིས་རྒྱས་བཏབ་ཟེར་ལབ་པ་རེད་ད། རེད་སོང་ཨ། གང་ལྟར་དབང་བསྒྱུར་བྱེད་པའི་སྐད་ཆ་རེད། རྒྱས་བཏབ་སྟེ། ཆོས་རྣམས་རང་དབང་ངམ་རང་ངོས་ནས་མེད་པར་སྟོང་པ་ཡིན་བཞིན་དུ་སྣང་བ་ཁོ་ན་ཡིན་པ། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མའི་སྐྱེས་བུ་ལྟ་བུ་ཡིན་སྙམ་དུ། རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཉམས་ལེན། སྒྱུ་མ་ལྟ་བུ་ཟེར་ན་ག་རེ་གོ་གི་འདུག་བས། སྒྱུ་མ་ལྟ་བུ་ལ་ག་རེ་གོ་གི་འདུག་ཇ་དུ་ཝ་ལ་ལ་སོགས་པ་འདི་ཚོ་གིས་སྤྲུལ་བཞག་པ་དེ་ལ་སྒྱུ་མ་ལྟ་བུ་ག་རེ་ལབ་དགོས་རེད། ཕ་གིའི་དངོས་གནས་ལ་མེད་ན་ཡང་དངོས་གནས་ནས་ཡོད་པ་འདྲ་བོ་སྣང་གི་འདུག་ལབ་ཡ་དེ་སྒྱུ་མ་རེད་བ། རེད་བ། ཕ་གི་ཅིག་རྟ་དང་མདེའུ་ཤིང་། མདེའུ་ཤིང་བུ་དེ། སྒྱུ་མ་མཁན་གྱིས་མདེའུ་ཤིང་རྟ་ལ་སོགས་པ་སྤྲུལ་ཡག་གི་རྡོ་དེ་འདྲས་དང་ཤིང་དེ་འདྲས་ཡོད་རེད། སྔགས་རྒྱག་བྱས་ཙང་མདེའུ་ཤིང་བུ་དེ་རྟ་གླང་དུ་སྤྲུལ་ཡོང་དུས། རང་ལ་ཡ་ཕ་གི་ངོས་ནས་རྟ་གླང་ལ་ཡོད་མ་རེད་དེ། རང་ལ་རྟ་གླང་སྣང་གི་འདུག་བ། ཨོ། རྟ་གླང་དུ་སྣང་གི་འདུག་སྟེ་དངོས་གནས་དྲང་གནས་རྟ་གླང་མེད། ཁྱེད་རང་ཚོ་ཅིག་དགོངས་པ་ཅིག་བཞེས་དང་། དགུང་ལོ་བགྲེས་པོ་དེ་ཚོ་གྲས་དེ་ཉམས་མྱོང་ཡོད་རེད་བ། ཞོགས་ཀས་གཏུག་བྱས་ནས་ག་རེ་ཟ་འདི། མེ་ལོང་ལ་གདོང་བལྟས་ཡོང་དུས། ཉམས་མྱོང་ཡོད་མཁན་ཅིག་ཡིན་ན་མེ་ལོང་ལ་གཏུག་ཟེར་བལྟས་པ་དང་མེ་ལོང་ནང་ནས་སོ་སོ་གི་གདོང་འདྲ་པོ་ཅིག་ཤར་གི་འདུག་བ། མིག་གིས་ད་སོ་སོ་གི་གདོང་འདྲ་པོ་ཅིག་མཐོང་གི་ཡོད་རེད་བ། ཡིན་ནའི་སེམས་ཀྱི་ནང་ནས་ངའི་གི་གདོང་འདྲ་པོ་ཅིག་ད་མཐོང་གི་འདུག་ངའི་གདོང་དངོས་འབྲེལ་ད་མ་རེད་ཟེར་ནས་ཧ་གོ་གི་ཨ་རེད། བྱས་ཙང་སྣང་བ་དེ་དེ་འདྲའི་སྣང་ན་ཡང་དངོས་གནས་མ་རེད་ཟེར་སེམས་ཀྱིས་ཧ་གོ་གི་འདུག་བ། དེའི་དཔེ་ལ་བཀོད་ནས། ཐུན་མཚམས་ཀྱི་གནས་སྐབས་ལ་ག་པར་འགྲོ་ན་ཡང་། སྣང་ཡོང་དུས་ཐམས་ཅད་རང་ངོས་ནས་གྲུབ་པ་སྣང་གི་འདུག་ཡིན་ན་ཡང་ངས་སེམས་ཀྱི་ཐོག་ནས་བསམ་བློ་ཡག་པོ་བཏང་ན་འདི་རང་ངོས་ནས་གྲུབ་པ་ད་ཡོད་མ་རེད་ད། རང་ངོས་ནས་གྲུབ་པ་མེད་བཞིན་དུ་ང་ལ་སྣང་གི་ཡོད་རེད་ཟེར་ནས་ཧ་གོ་ན་སྒྱུ་མ་ལྟ་བུ་ཟེར་དགོས་རེད། འགྲིག་སོང་ཨ། འོ་ད་དེ་འདྲའི་དགོངས་པ་བཞེས་ད། དེ་རེད། ཆོས་ཅན་ཆོས་རྣམས་རང་དབང་ངམ་རང་ངོས་ནས་མེད་པར་སྟོང་པ་ཡིན་བཞིན་དུ་སྣང་བ་ཁོ་ན་ཡིན་པ། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མའི་སྐྱེས་བུ་ལྟ་བུ་ཡིན་སྙམ་དུ་རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཉམས་ལེན་བསྐྱང་བར་བྱ་ཞེས་པ་ཡིན། དེ་དག་གིས་ནི་སྟོན་པའི་ཆོས་འཁོར་གཉིས་པ་དང་གསུམ་པས་བསྟན་པའི་དོན་དམ་སེམས་བསྐྱེད་ལ་བློ་སྦྱོང་ཚུལ་སྙིང་པོ་བསྡུས་ཏེ་བསྟན་ནམ་སྙམ་པས། བསྟན་ནམ་སྙམ་པས་དེ་ལྟར་དུ་བློ་སྦྱང་བར་བྱའོ། ཡ། ད་འདི་བར་དུ་ད་རིང་ང་ཚོ་ཁྲིད་ཡ་དེ་ཚར་བ་རེད། གཅོད་སྐོར་དེ་ཅིག་ཞུ་དགོས་བསམ་སོང་དེ་དུས་ཚོད་མི་འདུག་ཨ་ལེ་དེ་བཞག་ད་དེ་ནས་ཐ་མ་མཇུག་ཏུ་དགེ་བ་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ལ་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་འོ་ཐུགས་རྗེ་ཆེ།